འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ་ལ་གསུམ་ནི། དེ་ལྟར་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པར་མཐོང་བ་ན་དེའི་ཚེ། གཉེན་ནམ་བཤེས་ཇི་ལྟར་བརྩེ་ཞིང་གདུང་བ་བྱེད་པའི་མཐའ་བསྐོར་ཡང་གཅིག་ཀྱང་དྲི་ས་མེད། ཡིད་དུ་འོང་བའི་ནོར་བུ་ནོར་གྱི་གོང་བུ་ཇི་སྙེད་ཡོད་ཀྱང་རྡུལ་ཕྲན་ཙམ་ཞིག་ཀྱང་ཁྱེར་དུ་མེད་དེ་བས་ལྷན་ཅིག་སྐྱེས་པའི་ཤ་རུས་ཀྱང་འདོར་ན། གཞན་ལྟ་ཅི་སྨོས། དེས་ན་ཚེ་འདིའི་ཕུན་སུམ་ཚོགས་པ་ཐམས་ཅད་ཀྱིས་ཀྱང་བདག་འདོར་ལ། བདག་གིས་ཀྱང་འདི་དག་འདོར་ནས་འཇིག་རྟེན་གཞན་དུ་འགྲོ་བ་ཅིག་ངེས་པར་འོང་། དེ་ཡང་དེ་རིང་འོང་སྙམ་དུ་བསམ་ལ། དེའི་དུས་སུ་ནི་ཆོས་འབའ་ཞིག་སྐྱབས་དང་མགོན་དང་དཔུང་གཉེན་དུ་འགྱུར་ཚུལ་བསམ་པར་བྱ་སྟེ། ཀུན་དགའི་སྤྲིངས་ཡིག་ལས། རྣམ་སྨིན་འབྱིན་པ་སྔོན་ལས་ཀྱིས། ཁྱོད་ཡོངས་སུ་བཏང་གྱུར་པ། བསགས་པའི་ལས་དང་བཅས་ཏེ་ཞིང་། འཆི་བདག་གིས་ནི་དྲངས་པ་ན། དགེ་དང་སྡིག་པ་མ་གཏོགས་པ། འགྲོ་བ་ཐམས་ཅད་ཕྱིར་ལོག་ནས། འགའ་ཡང་ཁྱོད་ཀྱི་རྗེས། འགའ་ཡང་ཁྱོད་རྗེས་མི་འབྲང་བར། ཁྱོད་མཛོད་ལ་ལེགས་པར་སྤྱོད། ཅེས་དང་། ཤྲཱི་ཛཱ་ག་ཏ་མི་ཏྲས་ཀྱང་། ལྷ་གཅིག་ཇི་ལྟར་ཁྱོད་འབྱོར་ཀྱང་། གཤེགས་ནས་ཇི་ལྟར་གཞན་བཞུད་ཚེ། མྱ་ངམ་ཐང་ལ་འབྲས་འཇོམས་ལྟར། གཅིག་པུ་ཟད་མེད་བཙུན་མོ་མིན། ན་ཚ་མ་མཆིས་ཞིམ་ཞིང་། རྒྱལ་སྲིད་མ་མཆིས་དགའ་བ་མ་མཆིས། དཔག་མེད་འཐུག་པོ་ང་ལགས་ཀྱང་། གཟིགས་སུ་མ་མཆིས་གསན་མ་མཆིས། གཅིག་ཙམ་ཉིད་ཅིག་གིས། འཆི་བདག་གི་རྗེས་འབྲང་བ་ང་མི་མངའོ། མདོར་ན་ཉིད་ཀྱི་ཚེ་དང་དེར་མེད་ན། གཞན་ཅི་སྨོས་ཞེས་གསུངས་པ་ལྟར་རོ། དེ་ལྟར་དལ་བ་དོན་ཆེ་ཞིང་ཤིན་ཏུ་རྙེད་པར་དཀའ་བ་དང་། ཤིན་ཏུ་རྙེད་དཀའ་བ་དང་རྙེད་པར་དཀའ་ཡང་ཤིན་ཏུ་འཇིག་སླ་བའི་འཆི་བ་དྲན་པར་བསམས་ནས། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་གཏན་བདེ་གཅིག་སྒྲུབ་པར་མི་བྱེད་ན་མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ལ་ནི་མི་བས་དུད་འགྲོ་རླབས་ཆེ་བ་ཡོད་པས། དེ་དག་ཀྱང་རླབས་ཆེ་བ་ཡོད་པས་ན་དེ་དག་ལས་ཁྱད་ཞུགས་པའི་སྤྱོད་པ་ཅིག་དགོས་ཏེ། ད་ཚེ་འདི་འོ་རེད། ད་འདི་བཞག་བྱས་ནི། གཞན་དུ་ན་བདེ་འགྲོའི་རྟེན་རྙེད་ཀྱང་མི་རྙེད་པ་དང་འདྲ་སྟེ། སྤྱོད་འཇུག་ལས། ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། མནོག་ཆུང་གང་ཡིན་དེ་དོན་དུ། དལ་འབྱོར་ཕུན་ཚོགས་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱི་འཇུག་ངོགས་ཞེས་གསུངས་པའི་ཕྱིར་རོ། དེས་ན་སྐྱེ་དཀའ་སེ་བྱུང་ཡང་ལམ་གྱི་གཞི་ཡིན་པས་འབད་དགོས་ཏེ། པོ་ཏོ་བའི་ཞལ་ནས། ངེད་ཀྱི་ནང་ཚེ་མི་རྟག་པ་བསྒོམ་པ་འདི་རང་ཡིན་ཏེ། ཉེ་འབྲེལ་དང་ཡོ་བྱད་ལ་སོགས་པ་ཚེ་འདིར་སྣང་བ་ཀུན་བསལ་ནས། རང་གཅིག་པུ་གཉིས་སུ་མེད་པར་ཚེ་ཕ་རོལ་ཏུ་ཆད་ཀྱིས་འགྲོ་བར་ཤེས་ནས། ཆོས་མིན་པ་གཅིག་ཀྱང་བྱར་མེད་སྙམ་ནས་ཚེ་འདི་ལ་མ་ཆགས་པ་ཅིག་སྡོད་འོང་། འདི་བློ་ལ་མ་སྐྱེས་ཀྱི་བར་དུ་ཆོས་ཐམས་ཅད་ཀྱི་ལམ་འགག་ནས་འདུག་པ་ཡིན་གསུངས། དགེ་བཤེས་འདོད་པ་བའི་ཞལ་ནས་ཀྱང་ཞར་ལ་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ། ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་རུས་ཤིང་དུ་བྱས་ནས་ནན་ཏན་གྱིས་བསྒོམས་ན་ལོ་བརྒྱར་མི་སྐྱེ་སྙམ་པ་ཞིག་ཀྱང་འདུས་བྱས་སོ་ན་མི་སྡོད་པས་ཅི་ཞིག་ལྟར་ལ་སྐྱེ་བ་ཡིན་གསུངས། ཀརྨ་པ་ལ་དམིགས་པ་སྤོ་བར་ཞུས་ཙ་ན་སྔ་མ་སྐྱོར་སྐད། འཕྲོ་ནས་ཞུས་ཙ་ན་འཕྲོ་ཡེ་མ་ཐོས་པ་ཞེས་གསུངས་ལོ། དེ་ལྟར་ན་བློས་ལྕོགས་ན་སྔར་བཤད་པ་ཞིག་བསྒོམ་ཞིང་མ་ལྕོགས་ན་རྩ་བ་གསུམ་དང་རྒྱུ་མཚན་དགུ་ཇི་ལྟར་འཚམས་པ་རེ་བཟུང་ལ་གསོད་སར་ཁྲིད་པ་ལ་རྒྱན་བཏགས་པ་ལྟར་ཚེ་འདིའི་བྱ་བ་རྣམས་ལས་ཡིད་མ་ལོག་པའི་བར་དུ་ཡང་དང་ཡང་དུ་བསྒོམ་པར་བྱའོ། བཤེས་གཉེན་བསྟེན་པ་དང་དལ་འབྱོར་དང་མི་རྟག་པའི་སྒོ་ནས་གསུང་རབ་དགོངས་འགྲེལ་དང་བཅས་པ་གང་ན་འདུག་ཀྱང་སྐབས་དེ་དང་དེའི་ཉམས་ལེན་དུ་ཤེས་པར་བྱས་ནས་བསྐྱངས་ན། རྒྱལ་བའི་དགོངས་པ་ཐམས་ཅད་བདེ་བླག་ཏུ་རྙེད་པར་འགྱུར་ཏེ། སྐབས་གཞན་དུ་ཡང་དེ་ལྟར་དུ་ཤེས་པར་བྱའོ། འོ་ད་དེ་ལྟར་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ་གསུང་ཡ་ལ་དེ་ཡིན་པ་རེད། ད་དེ་ཡིན་ནི། འོ་ད་དེ་ལྟར་འཆི་བ་ཟེར་ནས་ང་རང་ཚོ་ད་ཚང་མས་ཅིག་ཞེད་སྣང་བྱེད་ས་རེད་འོ། ད་མི་ཚེའི་མཇུག་ལྡོག་འགྲོ་ཡ། ནག་ཁུང་བཟོ་ཅིག་རེད། འཆི་བ་ཟེར་དེ་ག་འདྲ་ཅིག་མིན་ནག་ཁུང་བཟོ་ཅིག་ད་དེ་ཡོང་རྒྱུ་ཡིན་པ་ཐག་ཆོད། ད་དེ་བྱུང་བའི་སྐབས་ལ་ཡ་ཨ་ནི་ཚེ་འདི་དང་འབྲེལ་བའི་ད་རྒྱུ་ནོར་ལོངས་སྤྱོད་གཉེན་ཉེ་དུ་ཐ་ན་རང་གི་ལུས་ཀྱིས་ཀྱང་ཕན་ཡ་མེད་བསྡད་པ་དེ་འདྲ་ཡིན་པ་རེད། ད་སྤྱིར་བཏང་རྒྱུ་ནོར་ལོངས་སྤྱོད་ཀྱིས་ད་དཔེར་ན་ལུང་པ་གཅིག་ནས་གཅིག་ཏུ་སྤོས་པའི་གནས་སྐབས་ལ་ཨ་ནི་ཁོ་ཕན་ཐོགས་ཡ་མི་འདུག་བ། བཞག་བཞག་རྒྱུ་རེད་མ་གཏོགས་དེ་འདྲ་ཡིན་པ་རེད། གང་གེ་ད་ཅིག་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་བསྡད་པ། པའི་དངུལ་ཁང་ལ་པའི་ད་དངུལ་པའི་འབོར་ཆེན་པོ་ཡོད་བསྡད་མཁན་ཞིག་པ་ཡིན་ནའི་ཤི་བའི་ཉིན་མོ་དེ་དངུལ་དེ་ནས་རྡོག་པོ་གཅིག་འཁྱེར་ཡ་ཡོད་མ་རེད། གང་གེ་བཞག་མེད་པ་རེད། སོ་སོའི་ཤག་གི་སྦུག་ལ་ཡ་པའི་ཅིག་འཛིན་ཆས་ཡོ་བྱད་རོ་པའི་ག་ཚོད་བཟང་པོ་ཡོད་རེད། དེ་རིགས་བཞག་རྒྱུ་རེད་མ་གཏོགས་གང་གེ་བཞག་མེད་པ་རེད། ཡང་རྒྱུ་ནོར་ལོངས་སྤྱོད་ལས་ཡང་གཉེན་ཉེ་དུ་ཟེར་ཡ་དེ་བློས་འཁེལ་པོ་གཅིག་གིས་དངོས་གནས་གཅིག་གིས་གཅིག་ཤེས་སུ་གཅིག་ཡོད་པ་ཡིན་ན། དཔེར་ན་ང་ཚོ་བོད་ནས་ལྷ་ས་ནས་བོད་ཡོང་དུས་ཙ་ནས་རྒྱུ་ནོར་ལོངས་སྤྱོད་དེ་དེ་ག་གེ་ཡོང་ཡ་མེད་པ་རེད། བཞག་ཡ་རེད། ཡིན་ནའི་བློས་འཁེལ་བའི་གྲོགས་པོ་དེ་དེ་གྲོགས་པོ་གྲོགས་མཆེད་ཟེར་ཡ་དེ་དེ་ཡང་ཁོ་སྐྱིད་ཅིག་སྡུག་ཅིག་རུ་བྱས་བྱས། ཤི་དགོས་བྱུང་ནས་མཉམ་ཤི་ཞིག་ཡིན་ཟེར་ཡ་རོ། དེ་འདྲས་ཀྱི་ཡང་ཁོ་ར་ཅིག་ཏོག་ཙམ་གྱི་བློ་གཏད་བཅོལ་ས་ཅིག་ཡོང་གི་ཡོད་རེད། ད་དེ་ཡང་འཆི་བའི་གནས་སྐབས་ལ་ག་གེ་ཕན་ཐོགས་མེད་པ། དེ་བླ་མའི་སློབ་མ་ཡིན་ཟེར་ཁྲིད་ཡ་ཡོད་མ་རེད། མི་ཆེན་དཔོན་པོའི་ཅིག་ཞབས་ཕྱི་ཡིན་ཟེར་ཁྲིད་ཡ་མེད་པ་རེད། ཨ་ནི་ཚོང་དཔོན་གྱི་ཚོང་ཕྲུག་སོ་སོའི་པའི་ཁྱིམ་ཚང་ནང་གི་ཁྱིམ་མི་བ་ལ་སུ་གཅིག་ཡང་ཁྲིད་ཡ་མེད་བསྡད་པ། སོ་སོ་གཅིག་པོ་འགྲོ་རྒྱུ་མ་གཏོགས། ད་སྔར་གྱི་ཅིག་ད་ལུགས་སྲོལ་རྙིང་པ་དེ་འདྲ་ལ་ཡ་དཔེ་ག་ཚོད་རེད། བཟའ་ཟླ་དཔེར་ན་གྲོངས་པ་ཡིན་ན་དེའི་རོགས་པ་དེ་ནི་མཉམ་དུ་ལ་ཡ་ཤི་དགོས་ཡ་སོགས་དེ་འདྲ་བྱེད་ཀྱི་ཡོད་རེད། ཁོ་ད་ག་ཚོད་བྱ་མེད་པའི་ལས་ཀ་རེད་མ་གཏོགས་ཁོ་ཤི་ནས་རྣམ་ཤེས་མཉམ་དུ་འགྲོ་ཡ་ནི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གྲོགས་ཉེ་དུ་ག་འདྲ་བྱས་པ་ཡིན་ན་ཡང་ཤི་བའི་ཉིན་མོ་དེ་ཕན་ཐོགས་ཡ་རྩ་བ་ཉིད་ནས་མེད་བསྡད་པ་གསལ་པོ་ཞིག་རེད། ད་དེ་ཙམ་དུ་མ་ཟད་པའི་ཐ་མ་ངའི་ལུས་ཟེར་ནས་ཤི་ག་ས། མངལ་དུ་ཉིང་མཚམས་སྦྱར་བའི་སྐབས་དེ་ནས་བཟུང་བ་ཅིག་གི་དུས་ད་ལྟ་བར་དུ་ང་ཡི་ལུས་ཟེར་ནས་པའི་གཅེས་པར་བསྐྱངས་པའི་ལུས་དེ་ཡང་ཐ་མ་ཤི་བའི་གནས་སྐབས་ལ་ཡ་ཨ་ནི་ལུས་འདི་དེ་བཞག་བྱས་ཨ་ནི་རྣམ་ཤེས་ཕྲ་མོ་དེ་ཨ་ནི་ལུས་ལས་ཕར་བྲལ་ནས་འགྲོ་ཡ་ཡིན་པ་རེད། ལུས་རགས་པ་དེ་ལ་བརྟེན་པའི་རྣམ་ཤེས་རགས་པ་དེ་ཡིས་དེ་ལུས་ཀྱི་དབང་པོ་དེ་དང་དེ་ཉམས་འགྲོ་དུས་ཙང་ནས་ཤེས་པ་དེ་དེ་འགག་འགྲོ་གི་ཡོད་རེད། ཡིན་ནའི་ཨ་ནི་རགས་པའི་རྣམ་ཤེས་དེ་ཡིས་དེ་གསལ་རིག་གི་ངོ་བོ་ལ་སྐྱེ་ཡག་གི་དེ་མ་ཐག་རྐྱེན་མཐར་ཐུག་རུ་གོ་ད་ཤེས་པ་ཕྲ་མོ་དེ་ཡིན་པ་རེད། ད་ཤེས་པ་ཕྲ་མོ་དེ་ཨ་ནི་ལུས་འདི་ལས་ལུས་འདི་ད་གོ་ད་ལྟ་མིའི་ལུས་རྟེན་དང་བོད་ཀྱི་རྟེན་བརྟེན་པ་འབྲེལ་བའི་རིང་དེ་ལ་ཤེས་པའི་རྒྱུད་དེ་ལ་བརྟེན་བཏགས་པ་དེ་ལ་བཏགས་པའི་གང་ཟག་དེ་ལ་མི་ཞེས་ཟེར་གྱི་ཡོད་རེད། ད་ག་ད་ཤི་བའི་གནས་སྐབས་ལ་ཡ་རགས་པ་གློ་བུར་བ་དེ་ཚང་མ་ལ་ཕར་འགག་ཨ་ནི་ཕྲ་བ་གཉུག་མའི་ཤེས་པ་དེ་རྟེན་དང་བརྟེན་པ་ལུས་རགས་པ་དེ་ལ་རྟེན་དང་བརྟེན་པ་ལ་བསྡད་མི་དགོས་པ་ཁོ་རང་རང་ཚུགས་ཐུབ་པ་བྱས་ནས་ཟུར་དུ་འགྲོ་ཐུབ་ཡ་ཅིག་ཡོང་གི་ཡོད་རེད་པ། རྩ་བ་ཤེས་པ་ཕྲ་ཤོས་དེ་ཁོ་ལུས་དེ་ལ་ཡ་མ་བརྟེན་པ་བྱས་ནས་ཁོ་བསྡད་ཐུབ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་དང་འབྲེལ་བསྡད་མཁན་གྱི་ཤེས་པ་ཟེར་མཁན་ཅིག་ཁོ་ལོགས་ཤིག་ཡོད་པ་བྱས་བྱས་ཁོ་རང་སྐྱོང་བཟོ་འདྲ་ཞིག་འདུག་ག་མ་གཞི་ལུས་ལ་བརྟེན་བསྡད་མཁན་ཡིན་ནའི་ཁོ་རང་ཁོ་རང་ཡང་རང་སྐྱོང་བཟོ་འདྲ་ཅིག་ས་དེ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ཅིག་ལུས་ལ་འགྱུར་བ་ཐེབས་ནས་ཤེས་པ་ལ་ཕར་འགྱུར་བ་འགྲོ་ཡ་ཡོང་གི་ཡོད་རེད། དཔེར་ན་དབང་པོ་དར་བའི་སྐབས་ལུས་ཀྱི་འབྱུང་བ་དར་བའི་སྐབས་ལ་ཆགས་པ་འཕེལ་ཡོང་ཡ་འདྲ་བོ། ལུས་ཀྱི་འབྱུང་བ་རྒུད་པའི་ཁ་ཐུག་ལ་ཞེ་སྡང་འཕེལ་ཡོང་ཡ་བཟོ་འདྲ་བོ། རེད་པ། ཡང་ཅིག་ཨ་ནི་བས་གཉིད་འཕེལ་ཡ་བཟོ་འདྲ་བོ། ཨ་ནི་ལུས་ཀྱི་འབྱུང་བ་རླུང་བས་འཕར་ཡོང་པ་ཡིན་ན་གཉིད་ཉུང་དུ་འགྲོ་ཡ་བཟོ་འདྲ་བོ། ཡང་ཅིག་བད་ཀན་རེ་དེ་འདྲ་འཕེལ་ཡོང་ན་ཡང་ཅིག་ག་རེ་གཉིད་དཔེར་ན་མང་དུ་འགྲོ་ཡ་བཟོ་འདྲ་འདྲ་མི་འདྲ་ལུས་ཀྱི་འབྱུང་བ་ལ་བརྟེན་ནས་ཨ་ནི་ཅིག་ཤེས་པའི་འགྱུར་བ་འགྲོ་ཡ་ཡོད་ཡོང་གི་འདུག་ག་ད་ཡང་ཚུར་ཕྱོགས་དེ་ནས་ནང་རྣམ་པར་ཤེས་པའི་རྟོག་པ་རྐྱང་རྐྱང་གི་འགྱུར་བའི་རྐྱེན་པས་ལུས་ལ་ཕར་འགྱུར་བ་འགྲོ་ཡ་ཡོང་གི་འདུག་ག་ལྷག་པར་ད་སྒོམ་དེ་འདྲ་བརྒྱབ་ནས་དེ་འདྲ་བྱེད་མཁན་ཚོའི་གྲས་ཀྱིས་ཨ་ནི་སྒོམ་བྱེ་བྲག་པ་རེ་རེ་བརྒྱབ་པའི་ཁ་ཐུག་གི་ལུས་ཀྱི་འགྱུར་བ་ལ་བརྟག་དཔྱད་བྱས་ཡོང་དུས་མི་འདྲ་བ་ཡོང་ཐག་ཆོད་རེད་པ། ད་དེ་རིང་ཁ་སང་ད་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་འདྲ་གཙུག་ལག་སློབ་གྲྭ་ཆེན་པོ་འདི་འདྲ་ཁ་ཤས་ཀྱིས་ད་གང་ལྟར་བརྟག་དཔྱད་བྱེད་ཡ་ཞིག་འགོ་ཚུགས་བྱས་ཡོང་གི་ཡོད་རེད། ད་བརྟག་དཔྱད་བྱས་ཡོང་དུས་ཅིག་དཔེར་ན་ཅིག་བྱམས་པ་སྒོམ་པའི་བྱམས་པ་ལ་རྩེ་གཅིག་ཏུ་ཕར་བློ་ཕར་བཞག་པའི་གནས་སྐབས་ལ་བློ་ལ་འགྱུར་བ་ག་ཀླད་པ་ལ་འགྱུར་བ་ག་འགྲོ་གི་འདུག་ག་ད་ཡང་ཅིག་ག་ཟེར་རེད། བོད་ཀྱི་དམིགས་རྟེན་འདྲ་མི་འདྲ་ལ་ཡང་བློ་བཞག་ཡོང་དུས་ཀླད་པ་ལ་འགྱུར་བ་ག་འགྲོ་གི་ཡོད་མེད་བལྟས་ཡོང་དུས་ཙ་ནས་དངོས་སུ་འགྱུར་བ་མཐོང་ཡག་འདུག་ག་གང་ལྟར་བློ་ལ་འགྱུར་བ་ཕྱིན་པའི་རྐྱེན་ད་གས་རྐྱེན་དེའི་མཐུ་ལས་ལུས་ལ་འགྱུར་བ་ཕར་འགྲོ་ཡག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་ད་མཐོང་བསྡད་ཡག་ཅིག་ད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། ལུས་ཀྱི་ནུས་པ་རྐྱང་རྐྱང་བསམ་བཏང་དགོས་བྱུང་ན་ལུས་ལ་འགྱུར་བ་ཇི་སྲིད་ལུས་ལ་འགྱུར་བ་མ་ཕྱིན་པ་དེ་སྲིད་དུ་ཤེས་པའི་འགྱུར་བ་ཡང་མེད་པའི་བཟོ་འདྲ་ཅིག་རེད་དེ་དེ་ཡོང་བསྡད་ཀྱི་འདུག་ག་དེ་ཙམ་དུ་མ་ཟད་པའི་ལུས་ཀྱི་འགྱུར་བ་ཤེས་པའི་ཕར་ཅིག་ག་ཚོད་སྟངས་འཛིན་བྱེད་ཡ་ཡོང་བསྡད་ཡ་ཅིག་དཔེར་ན་སེམས་སྐྱིད་མ་སྐྱིད་ཀྱིས་ཨ་ནི་ལུས་ཀྱི་བདེ་ཐང་ལ་ཡ་གསལ་པོ་བཞག་འདུག་ག་སེམས་ཞི་ལྷོད་རུ་ཡོད་པ་ཅིག་ཡིན་ན་ལུས་ལ་ནད་ན་ཚ་མ་ཡོང་བ་ལ་གསལ་པོ་ཞིག་ཕན་གྱི་འདུག་ག་སེམས་འཁྲུགས་བསྡད་ན་ལུས་འཁྲུགས་བསྡད་ཡ་ཅིག་ལུས་ལ་མི་བདེ་བ་ཡོང་བསྡད་ཡ་ཅིག་ང་རང་ཚོ་དངོས་སུ་ད་མཐོང་བསྡད་ཡ་དེ་འདྲ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ད་ལུས་ལ་བརྟེན་པའི་ཅིག་ག་སོགས་རེད་བོད་ཀྱི་ཡོན་ཏན་རེད་བོ། ད་ལུས་ལ་བརྟེན་པའི་རྩལ་རེད་སོགས་རེད་བོ། དཔེར་ན་མཆོང་ཡག་སོགས་རེད་བོ། ཅིག་ལུས་ཀྱི་དཔེར་ན་ཤུགས་ལུས་ཀྱི་ཤེད་ལུས་ཤེད་དེ་ཚོའི་གྲས་དེ་རྟེན་རགས་པ་ལུས་དེ་ལ་བརྟེན་པ་ཡིན་དུས་ཙང་ནས་ཁོའི་ཚད་རེད་བོ། ཁོ་ངེས་ཅན་ཅིག་ནས་འགྲོ་ཡ་མེད་པ་ཅིག་ཁོ་ཚད་ཅན་ཡིན་པ་རེད།